མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་ཐེངས་58ཀྱི་ཟུར་ཚོགས་གལ་ཆེན་ཞིག་གི་སྐབས། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས། རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་བཞིན་པའི་གནད་དོན་དང་འབྲེལ། བོད་ནང་གི་འགྲོ་བ་མིའི་གཞི་རྩའི་རང་དབང་སྲུང་སྐྱོབ་ཐད་དོ་སྣང་དང་རྒྱབ་སྐྱོར་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་འདུག། དེ་ཡང་ཟླ་བ་2པའི་ཚེས་24ནས་འགོ་འཛུགས་ཀྱིས་ཟླ་བ་4པའི་ཚེས་4བར་འཚོགས་བཞིན་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་ཐེངས་58ཐོག་འཇིག་ལ་ཉེ་བའི་མི་རིགས་སྲུང་སྐྱོབ་ལྷན་ཚོགས། Society for Threatened Peoples གི་ཟུར་ཚོགས་གལ་ཆེན་ཞིག་འཚོགས་བཞིན་པའི་སྐབས་དང་བསྟུན། འདི་ཚེས་18ཉིན་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཟུར་ཚོགས་དེར་ལྷན་ཞུགས་ཀྱིས། རྒྱ་ནག་གཞུང་གིས་བོད་ནང་ཆོས་དང་རིག་གཞུང་རྩ་མེད་དང་། ཁོར་ཡུག་གཏོར་སྐྱོན་སོགས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སོགས་གསལ་སྟོན་གནང་ཐུབ་པ་བྱུང་ཡོད་སྐོར། ཨ་ནི་འདི་སྐབས་སུ་ད་ལྟའི་ཆ་ལ་ད་བཅའ་སྡོད་སློབ་གྲྭ་གི་སྐོར་དང་། ད་ག་ནང་བཞིན་གྱི་བོད་ནང་ལ་ཡང་བོད་པའི་སྐད་ཡིག་རིག་གཞུང་འདི་ཚོ་རྩ་མེད་རྡོག་རོལ་བཏང་གི་ཡོད་པ་དང་། ད་ག་ནང་བཞིན་གྱི་ཆོས་དད་རང་དབང་རྡོག་རོལ་བཏང་གི་ཡོད་པ། འདི་ནང་ནས་དཔེ་མཚོན་ད་ལྟའི་ཆ་ལ་ད་པཎ་ཆེན་རིན་པོ་ཆེ་ད་ལོ་གར་སོང་ཆ་མེད་དུ་ཕེབས་ནས་ལོ་ངོ་30འཁོར་གྱི་ཡོད་པ་འདི་སྐོར་ལ་སྙན་སེང་ཞུ་ཡ་བྱུང་སོང་ལ། ད་ག་ནང་བཞིན་གྱི་ད་བོད་ནང་ལ་ད་ཁོར་ཡུག་གི་སྲུང་སྐྱོབ་དེ་སྐུ་ངལ་ག་ཚོད་འཕྲད་ཀྱི་ཡོད་པ་དང་། ད་ག་ནང་བཞིན་གྱི་ཨ་ནི་འབྲོག་པ་ཚོ་ཨ་ནི་ས་ཆ་ནས་བཙན་དབང་ཐོག་ནས་གནས་སྤོས་བཏང་གི་ཡོད་པ་དེ་ཚོ་སྒང་ལ་ཡང་སྙན་སེང་ཞུ་ཡ་གི་གོ་སྐབས་བྱུང་སོང་། ཨ་ནི་འདིའི་སྐབས་སུ་ད་གཞུང་ཚབ་ཁག་ད་རྒྱ་ནག་གཞུང་ཚབ་བརྩིས་པའི་གཞུང་ཚབ་ཁག་13ནས་ཨ་ནི་ལས་བྱེད་དང་གནད་ཡོད་མི་སྣ་ཕེབས་ཤག། ད་ག་ནང་བཞིན་གྱི་ད་ལྟ་རྒྱ་རིགས་ཚོ་ཡིན་པའི་ནས་ཕལ་ཆེར་10་15འདྲ་བོ་ཅིག་ཕེབས་འདུག། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་གསར་འགོད་པ། རྒྱལ་སྤྱི་གི་གསར་འགོད་པ་ཁག་གསུམ་བཞི་འདི་ལ་མཉམ་ཞུགས་གནང་སོང་ཞུ་ཡ་ཡིན། ཁོང་ནས་ཟུར་ཚོགས་དེའི་ཐོག་མཉམ་ཞུགས་གནང་བའི་སྐབས། རྒྱ་ནག་གཙོས་པའི་རྒྱལ་ཁབ་ཁག་མི་འདྲ་བ་13ལྷག་གི་སྐུ་ཚབ་རྣམས་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་དྲིན་མེད་པ་རྣམས་ཀྱི་མགྲིན་ཚབ་པ། Voice for the Voiceless ནང་གི་ལེའུ་གལ་ཆེན་ཁག་ཅིག་ངོ་སྤྲོད་གནང་རྒྱུའི་གོ་སྐབས་བྱུང་ཡོད་པའི་སྐོར་འགྲེལ་བརྗོད་གནང་གི་འདུག། ངེད་ཅག་གི་ཕྱག་དེབ་The Voice for the Voiceless ཞུ་གི་ཡོད་པ་ཨིན་སྐད་ནང་ལ་ཡང་། འདི་ཁྱེར་ནས་ད་ཁོ་རང་ཚོ་ལ་ངོ་སྤྲོད་ཞུ་ཡ་གི་གོ་སྐབས་བྱུང་སོང་ལ། ད་ག་ནང་བཞིན་གྱི་ལེའུ་15ནང་ལ་ད་བོད་ནང་གི་ད་ལྟའི་ཆ་གི་གནས་སྟངས་སྒང་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་ད་ཞེ་ས་མ་ཞུས་པ་ཡིན་ན་དཔེ་ཡག་པོ་བྲིས་གནང་ཤག། ཨ་ནི་འདི་ངེད་ཀྱིས་ཆ་ཚང་ཅིག་སྙན་སྒྲོན་ཞུ་ཡ་གི་གོ་སྐབས་བྱུང་སོང་། ད་ག་ནང་བཞིན་གྱི་ལེའུ་16ནང་ལ་ད་རེ་འདུན་གྱི་ལེའུ་འདྲ་བོ་ཅིག་རྩོམ་གནང་ཤག། འདི་ནང་ལ་ཨ་ནི་ལྷག་པར་དུ་རྒྱ་རིགས་ཚོ་ལ་ཨ་ནི་རེ་འདུན་བྲིས་གནང་ཤག། འདི་ཆ་ཚང་ཅིག་ངེད་ཀྱིས་དམིགས་བསལ་གྱི་ད་ལྟ་རྒྱ་ནག་གཞུང་ཚབ་ནས་ལས་བྱེད་སླེབས་ཡོད་ཙང་། ཨ་ནི་ད་ག་ནང་བཞིན་གྱི་རྒྱ་རིགས་མང་པོ་སླེབས་ཡོད་ཙང་། ཁོ་རང་ཚོ་ལ་འདི་ཆ་ཚང་ཅིག་ཀློག་ཡག་གི་གོ་སྐབས་བྱུང་སོང་ལ། ཨ་ནི་ཁོ་རང་ཚོ་ཡིན་པ་ཡིན་ནའི་དཔེ་ཐུགས་སྣང་གནང་གི་འདུག། ལམ་སང་ངེད་ཀྱི་ཀློག་ཡག་དེ་ཚོ་ཆ་ཚང་བྲིས་ཡག་འགོ་ཚུགས་སོང་། ཨ་ནི་ངེད་ཀྱི་ད་ལྟ་ཕྱག་དེབ་དེ་བཏོན་ཡོང་དུས་སྒང་ལ་ཁོ་རང་ཚོ་གིས་ལམ་སང་མིང་དང་དེ་ཚོ་བྲིས་སོང་། ད་འདི་ཡིན་དུས་སྒང་ལ་ཁོ་རང་ཚོ་ངོས་ནས་ཏན་ཏན་ཐུགས་སྣང་ཤུགས་ཆེན་པོ་གནང་གི། གཞི་རྩའི་ཐེངས་འདིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་ཐེངས་58ཐོག་བོད་པ་དང་ཡུ་གུར་བ། ཆོས་འཁོར་སྒོམ་སྒྲུབ་པ། རྒྱ་ནག་གི་ཡེ་ཤུ་ཆོས་ལུགས་པའི་སྐུ་ཚབ་བཅས་རྒྱལ་ཁབ་ཁག་13ལྷག་གི་སྐུ་ཚབ་ནས་ལྷན་ཞུགས་གནང་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱོང་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད།